ག་རེ་གོ་བྱུང་། མི་དེ་ཚོས་ཡང་ག་རེ་ལབ་གི་འདུག་ད་ཡ་ལེ་སུས་གོས་སྒང་ལ་རླུང་རྟ་ཆག་ཅིག་ཆག་སྒོ་བྱུང་འདུག་སུས་རང་ལ་དེ་འདྲས་སེ་ལབ་གི་འདུག་སྟེང་གི་ཐོག་ལ་ཐག་པ་ར་སྤུ། སུས་དེ་སྐད་དེ་དངོས་གནས་མཐོང་འདུག་ལམ་སང་ཡིད་ཆེས་རང་གི་གླེན་རྟགས་ལས་ཡ་དངོས་གནས་བཤད་དགོས་མི་འདུག་དེ་འདྲས་སེ་རོབ་པ་ངས་བཤད་ཡ་ལ་ག་རེ་ནོར་འདུག་ཡིད་མ་ཆེས་ན་བསམ་བློ་གཏོང་དང་། གསར་འགྱུར་ཁག་ཅིག་ཡིན་ལབ་མ་ཡིན་པ་ཡིན་པ། ཡིན་ཙམ་མིན་ཙམ་བྱེད་ཉན་ཉན་སོར་དེ་འདྲས་ཁག་བསྡད་མི་འདུག་གས། ཡག་གི་རྩ་ཁུང་དཀར་པོ་ནང་བཞིན་བྱས་ཁ་ཤས་ཡར་ཐོན་མ་ཚུད། སྤྱི་ལོ་2018། སྤྱི་ཚོགས་ཀྱི་ཐོན་ཁུངས་ཡར་རྒྱས། བོད་པའི་མ་ལབ་མ་ཉན། ཁ་པར་ནང་ཇུས་གཏོགས་བྱས་ཏེ། རྒན་པ་འདོན་ཡ་ཇུས་མེད། གཞོན་པ་བྱ་ཡ་ཤེས་མེད། བརྟག་དཔྱད་བྱས་དེ་ནས་སྐད་ཆ་བཤད་ཅི་ཡ་ལ་ལབ་ཉན་གོ་མེད། ལོ་ལེགས་པའི་མི་ཟེར་ན་བསམ་བློ་བཏང་མཁས་པོ་བྱེད་མཁས་པོ་བཤད་མཁས་པོ་བསྡད་ཚུགས་པོ་ཨོ་ཙི་གོ་རེ་འདི་འགྲོ་སྟངས་འདི་རྦད་དེ་ཁབ་ཅིག་ལོག་ཅིང་ཁ་མང་པོ་གཏིང་ནག་པོ་རླུང་ཚ་པོ་ད་དུང་ཀྲོག་ཀྲོག་ཆག་ལ་བྱེད་ཉན་མེད། བསམ་བློ་ནི་30་ཁ་སྐྱེས་ནས་ལས་བཅུ་ཕྲག་གི་སྤུ་གུ་གི་རྣ་བ་གི་སོར་བཅད། ཁོ་ཚོ་ནས་ཉན་དེ་ཚོ་དེ་བཤད་དེ་ཚོ་དེ་འཁྲུག་ཁོ་ཚོ་དེ་འཁྲུག་ཕ་རུ་དེ་ར་ཡ་ནི་ཁ་སྐད་ཅིག་ཡོད་མ་རེད་མོ། གོ་པའི་སོ་སོ་ཡ་སྡིག་པ་ཅིག་བསགས་རེད། ངས་བྱས་ཙང་རང་ལ་ཡ་ལག་པ་ཡོད་ཇུས་གཏོགས་ཞེ་དྲག་མ་བྱེད། བྱས་ནས་ལས་སྤྱི་ཚོགས་དང་ནང་མི་ཡ་ཕན་ཐོགས་ཡོད་པའི་མི་ཅིག་བྱེད་རོགས་གྱིས། ག་ཚོད་ནས་ག་ཚོད་སྒུག་རེད། ག་ཚོད་ནས་ག་ཚོད་སྒུག་རེད། ག་ཚོད་ནས་ག་ཚོད་སྒུག་ཏོ། ག་ཚོད་ག་ཚོད་ག་ཚོད་སྒུག་རེད། ག་ཚོད་ནས་ག་ཚོད་སྒུག་རེད། ག་ཚོད་ནས་ག་ཚོད་སྒུག་རེད། ག་ཚོད་ནས་ག་ཚོད་སྒུག་ཏོ། ག་ཚོད་ག་ཚོད་ག་ཚོད་སྒུག་རེད། ངའི་སེམས་ནང་ཡོད་པའི་སྐད་ཆ། རང་གི་སེམས་ནང་ཟུག་པའི་རེ་བ། ང་ཚོ་ཚང་མ་བོད་པ་ཆགས་རེད། རྩམ་པ་ཟ་ཉན་མི་རྒྱུད་གཅིག་པ་རེད། ང་ཚོ་ཕན་ཚུན་འཆམ་པོ་བྱེད་དགོས་རེད། གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད། ཨ་འདྲས་བྱས་པ་ཡིན་ན་ང་ཚོ་རྗེས་མ་ཤེས་ས་སུ་གཅིག་ལས་མེད། ཡ་ཙི་དཀོན་པོ། ར་དེ་འདྲ་གསོན་པོ་ག་རེ་རེད། ཡ་ཙི་དཀོན་པོ་དེ་འདྲ་གསོན་པོ་ལ། ཁྱེད་ཚོ་སེམས་པ་ཚིག་ཨ་ང་སངས་རྒྱས་པའི་ཆུ་ཚད་དེ་ད་ལྟ་སླེབས་མེད། ནོར་འཁྲུལ་དང་ལམ་ནོར་ཐེབས་པའི་གནས་ཚུལ་ང་རང་ལས་མཚམས་མཚམས་འཕྲད་ཀྱི། སོང་ཙང་ངས་གནས་ཚུལ་ཁག་ཅིག་རྟག་པར་དྲང་དགོས་མ་རེད། ང་ཨེ་མི་ནེམ་མ་རེད། དོ་སྣང་བྱེད་ཉན་མི་གལ་ཡོད་མ་རེད། ཡ་ཙི་དཀོན་པོ་ཁག་ཅིག་གིས་ང་བོད་པའི་ཞབས་འདྲེན་ཞུ་ཉན་རེད། ང་ཁྱེད་ཚོ་ནང་བཞིན་ནོར་འཁྲུལ་མེད་པའི་མི་མེད་ཙང་བྱས་པ་རེད། དགོངས་དག་ཐུགས་བདེན། ངས་དུས་ནམ་ཡང་མི་དམན་པའི་བཟོ་རེ་བྱེད་ཐུབ་པ་མི་འདུག་སྟེ། ནོར་འཁྲུལ་ལ་ཡོ་བསྲང་བྱེད་མི་ནང་བཞིན་འཚོ་བ་ཅིག་སྐྱེལ་ཐུབ་པ་འདི་ང་རའི་འགན། ཡར་རྒྱས་ཀྱི་བསམ་བློ་ཡོད་པའི་མི་གཅིག་ཁོ་མ་འཐེན་དགོས་རེད་པས། ཕྱིན་ཚར་བའི་ནོར་འཁྲུལ་དོན་བྱེད་ལམ་ཁ་རྦད་དེ་མེད་པ་བཟོ་དགོས་རེད། ནོར་འཁྲུལ་ལ་གུ་ཡངས་བཏང་རྗེས་གོ་སྐབས་སྤྲད་ཡ་ཁག་པོ་ཡོད་པས། དེ་སྔོན་ལ་ཁོས་མི་གཞན་དག་ལས་ལྷག་ཙམ་ཅིག་བྱས་ཙང་ཕྲག་དོག་ཟ་བ་མེད་ཤག་ད་མི་ཁ་ཤས་དངོས་གནས་ཆོས་ཤག་སྐད་ཆ་འདྲ་མ་འདྲ་གོ་བྱས་ཆོས་ཤག་ཁ་ནུ་དགོང་དག་ཨ་ཁ་ན་ལ་ཞབས་དང་མང་དག་ཆོས་བྱས་ཆོས་ཤག་བཙུན་མོ་དངོས་གནས་ག་རེ་ཡིན་ཆོས་ཤག་ཡག་པོ་སྡུག་ཅག་ག་རེ་ཡིན་ཆོས་ཤག་ཕག་པ་ཟས་རྩིས་བྱས་ནས་ད་དུང་བཙུན་མོས་མོས་བྱས་བཞུགས་ཤག་རྒྱགས་པ་དང་སྐམ་པོ་དང་ཆེན་པོ་དང་ཆུང་ཆུང་དང་སྐྱིད་སྡུག་ནས་གཟུགས་སྐུ་གང་རྒྱུག་བསྡད་པའི་ཁྲག་འདི་གོས་གང་གི་སྐྲ་ནས་བྱས། ཕ་མས་ང་ནང་བཞག་པའི་མི་ཚེ་འདི་ཁྱེར་བསྡད་པའི་ཕྱི་ལོགས་ཀྱི་ལུས་འདི། སྐྱེ་ས་དང་ལོན་ས་དང་འཁྱམ་ས་དང་ཡོང་ས་འདི་མཐོ་ཐག་ཆོད་གནས་བསྡད་པའི་ས་ཆ་འདི་བོད་ཡིན། ཞོགས་ཇ་དང་དགོང་ཇ་དང་ཆ་མཉམ་དུ་ཟ་ཡག་གི་དམིགས་བསལ་གྱི་ཁ་ལག་ཅིག་ཡོད་པ་འདི་པ་ཡིན། སྐྱོན་མེད་པའི་མི་ཡོད་མ་རེད། མི་ལ་སྐྱོན་ཡོད་ཡག་འདི་ཆུང་རེད། སེམས་མེད་ལས་མ་བསམ་པ་ཡོད་རེད། སེམས་ཅན་ལ་དེ་ཡིན་དོ་ཡིན། རང་དེ་འདྲས་ཧང་སང་དགོས་མ་རེད། ཧ་མ་གོ་བ་མང་པོ་ཡོད་རེད། གཅིག་བྱས་ན་རང་གི་ནོར་འཁྲུལ་རང་དང་མཉམ་དུ་ཉལ་བསྡད་ཡོད་ཀྱི་རེད།